ང་ཚོ་ཆུང་དུས་ནས་སྲིད་པ་འཁོར་ལོ་གི་ཨ་ནི་པར་འདི་ད་ཡང་སེ་ཡང་སེ་ཅིག་མཇལ་མྱོང་ཡོད་རེད། འདི་གི་སྐོར་ལ་ཨ་ནི་གོ་མྱོང་ཡོད་རེད། ད་ང་ཚོ་ནམ་རྒྱུན་ནས་ཞེད་སྣང་ལ་རོ། ཁྲག་གི་འདི་ཁྲག་གི་ཨ་ནི་པར་འདི་གི་རྟེན་འབྲེལ་ལ་12། གང་ལྟར་མི་སྐྱེས་ནས་བཟུང་གང་ཟག་ཅིག་སྐྱེས་ནས་བཟུང་ནས་སྐྱེ་བ་ཕྱི་མ་ཨ་ནི་ད་མ་ཤི་གི་བར་དུ་ཨ་ནི་འཁོར་སྟངས་ཀྱི་རིམ་པ་རྟེན་འབྲེལ་ཡན་ལག་12་ཟེར་དེ་དང་། ཨ་ནི་འདི་ཡི་ནང་ལོགས་ལ་འདི་གི་འོག་དེ་ལ་ཨ་ནི་འགྲོ་བ་རིགས་དྲུག་གི་སྐོར་དེ་བྱས། དེ་ནས་མར་ཨ་ནི་འདི་གི་ནང་དེ་ལ་ཨ་ནི་ནག་པོ་དེ་ལས་ནག་པོ་མི་དགེ་བའི་ལས་དང་། ཕར་དཀར་པོ་དེ་ཨ་ནི་ལས་དཀར་པོ་དགེ་བའི་ལས་ཀྱི་སྐོར་ལ་དང་། འདི་ནང་ལོགས་ཀྱི་ད་སྦུག་གཙོ་བོ་དེ་ཨ་ནི་འཁོར་བ་འཁོར་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་ད་ཉོན་མོངས་དུག་གསུམ་ཨ་ནི། ཨ་ནི་ཕག་པ་དེ་གི་གཏི་མུག་དང་། ཨ་ནི་བྱ་དེ་གི་འདོད་ཆགས། ཨ་ནི་སྦྲུལ་དེ་གི་ཞེ་སྡང་གསུང་གི་ཡོད་རེད་ཟེར་ནས་ང་ཚོ་ད་དེ་འདྲའི་བྱས་ནས་ཤེས་ཀྱི་ཡོད་ར། ད་ཡིན་ནའི་དེ་རིང་ང་ཚོ་འདི་ནང་ལོགས་ནས་ཡང་གཙོ་བོ་ཨ་ནི་སྦུག་གསུམ། ཕག་པ་དང་སྦྲུལ་དང་ཨ་ནི་བྱ། ད་ང་ཚོ་ཉོན་མོངས་དུག་གསུམ་གྱི་སྐོར་དེ་ལ་ཉུང་ཉུང་ཞུ་འདོད་བྱུང་སོང་། དེ་ལ་རྒྱུ་མཚན་ཡོད། ད་ག་རེ་ཟེར་ན་ང་ཚོ་སྲིད་པ་འཁོར་ལོ་གི་ནང་ལོགས་ཀྱི་པར་སྦུག་དེ་ལ་ཨ་ནི་ཉོན་མོངས་དུག་གསུམ་གྱི་པར་དེ་ཡང་སེ་མཐོང་གི་ཡོད་རེད་དེ། མང་པོ་ཅིག་ནང་ལོགས་ལ་ཁོ་རི་མོ་དེ་དུག་གསུམ་དེ་སྟོན་ཙམ་ཅིག་མ་གཏོགས་ཡང་ཁོ་བྲིས་སྟངས་དེ་མི་འདྲ་བ་མང་པོ་ཞིག་ཡོང་གི་འདུག་ད་ཡིན་ན་ཡང་གོ་རྒྱུ་ཆེ་ཤོས་འདྲ་བོ། ང་རང་ལ་གོ་རྒྱུ་ཆེ་ཤོས་འདྲ་བོ་དེ་དེ་མཐོང་གི་འདུག་ཡང་སེ་ཡང་སེ། ཨ་ནི་ད་ཡིན་ནའི་འདི་ལ་འདིའི་ཐོག་ནས་ང་ཚོ་བསམ་བློ་བཏང་དགོས་ཡ་གཅིག་ག་རེ་འདུག་ཟེར་ན། པར་མང་པོ་ཅིག་སྲིད་པ་འཁོར་ལོ་གི་པར་མང་པོ་ཅིག་གི་ནང་ལོགས་ལ་བྱ་དང་སྦྲུལ་གཉིས་དེ་ཕག་པའི་ཁ་ནས་ཐོན་མགྱོགས་ཀྱི་རི་མོ་ཅིག་ཡོད་རེད། འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། འདོད་ཆགས་དང་ཞེ་སྡང་ཡིན་ནའི་རེད། གང་ལྟར་མི་འགྲིག་པ་སྐྱོན་ག་འདྲ་ཞིག་ནས་རྙོག་དྲ་ག་རེ་ཅིག་ཡིན་པ་ཡིན་ནའི་ཆ་ཚང་གཏི་མུག་གི་དབང་གིས་རེད། མ་རིག་པའི་དབང་གིས་རེད། མི་ཤེས་པའི་དབང་གིས་རེད། ཧ་མ་གོ་བའི་དབང་གིས་རེད། ལབ་ནས་འདི་གསུང་གི་ཡོད་ར། དེ་ཡང་ཧ་མ་གོ་བ་ཟེར་དེ་ཡང་གོ་རྒྱུ་ཁ་ཤས་འདུག་ང་རང་ཚོ་སྤྱིར་བཏང་ནས་ཧ་མ་གོ་བ་བྱས། སོ་སོས་ཧ་མ་གོ་བ་དེ་སོ་སོ་གིས་ཤེས་ཀྱི་ཡོད་ན་རྙོག་དྲ་དེ་ཞེ་དྲག་ཡོང་ཡ་མི་འདུག་དཔེ་ཆ་བཞག་ན་སོ་སོ་ལ་མི་གཅིག་དྲི་བ་བཏང་ནས། དཔེ་ཆ་ང་ཚོ་ཡ་སོ་སོ་གིས་ཧ་མ་གོ་བའི་གི་ཡ་ཁྲིམས་ཀྱི་ཐོག་ནས་དྲི་བ་ཞིག་བཏང་བ། ཁྲིམས་ཀྱི་དྲི་བ་ཞིག་བཏང་བ་ཡིན་ན། སོ་སོ་ཤེས་ཀྱི་མེད་པ་ཡིན་ན། ཤེས་ཀྱི་མེད་པ་དེ་སོ་སོ་གིས་ངོ་ཤེས་ཀྱི་ཡོད་ན། ཧ་གོ་གི་ཡོད་ན། ཨ་ནི་ངས་ཤེས་ཀྱི་མེད་ཟེར་ལབ་ཀྱི་རེད་བ། དེ་ལབ་ཡ་ལ་ང་ཚོ་གི་ཨ་ནི་ཕམ་ཤོར་དགོས་ཡ་དང་། ཨ་ནི་ངོ་ཚ་དགོས་ཀྱི་ཡོད་མ་རེད། མི་ཤེས་པ་དེ་མི་ཤེས་པ་ཧ་གོ་ཡ་དེ། ད་ཡིན་ན་ཡང་ཏོག་ཙམ་ཕྲན་བུ་ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ཡང་མི་གཞན་པས་ཀྱིས་ཨ་ནི་ལབ་བྱ་རྒྱུ་དེ་འདྲ་གོ། ཨ་ནི་འདི་སོ་སོ་གི་བདེན་པ་ཡིན་ཤག་ཤག་བརྩིས་ནས། ཨ་ནི་འདི་སྒང་ལ་སོ་སོ་གིས་སྒྲོ་བཏགས་ནས་དེ་ནི་ཡང་ཅིག་ཕྲན་བུ་བཟོས་དེ་འདྲ། འདི་ང་ཚོ་གི་གོམས་གཤིས་ནང་ལ་ཤུགས་ཆེན་པོ་འདུག་འདི་སྤྱི་ཚོགས་དྲ་ལམ་ལ་ལྟ་བ་ཡིན་ན་ད་དེ་ང་ཚོ་བཤད་མ་དགོས་ར། བྱས་ཙང་འདི་ཆ་ཚང་ཅིག་ང་ཚོས་སོ་སོ་གི་རྣམ་རྟོག་གིས་སྒྲོ་བཏགས་ནས་རྙོག་དྲ་མང་པོ་ཅིག་བཟོ་གི་འདུག་འོ་འདིའི་སྐོར་ན་ཨ་ནི། ད་འོ་འདི་གིས་ད་ང་ཚོ་རྙོག་དྲ་མང་པོ་ཅིག་ཡོང་གི་ཡོད་པ་དེ་འདི་ནས་གསལ་པོ་ཡོང་གི་འདུག་དཔེ་ཆ་ང་ཚོ་དེ་ཆེན་པོ་མི་གཞན་པ་དང་དེ་འདྲ་ལ་བསམ་བློ་བཏང་མ་དགོས་པ་ཞིག་སོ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 ་བསམ་བློ་ཞིག་བཏང་དང་རོ། སོ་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 གི་རྒྱ་མིག་ཞིག་བལྟས་ནས། ཨ་ནི་ད་ལྟ་བར་དུ་སོ་སོ་ལ་ཨ་ནི་དཀའ་ངལ་བྱུང་བཞག་པ། སོ་སོ་དང་ཨ་ནི་ཡང་མི་གཞན་དང་མཉམ་དུ་ཨ་ནི་ད་མི་འགྲིག་པ་དེ་འདྲ་བྱུང་བཞག་པ། དེ་ཚོ་ལ་བསམ་བློ་ཞིག་བཏང་དང་། ཕལ་ཆེ་བ། བརྒྱ་ཆ་100་ནས་ཕལ་ཆེར་90%་ཙམ་ཅིག་ནི་སོ་སོ་གི་ཨ་ནི་ད་ལྟ་དེ་གནས་ཚུལ་ཏག་ཏག་ཅིག་ཧ་མ་གོ་བ་དང་། མི་ཤེས་པ་དང་། ཡང་ན་མི་གཞན་པས་ཀྱིས་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད་ལབ་ནས་འོ་འདི་གི་ཕྱོགས་སུ་ཕར་འགྲོ་བཞག་པ། འོ་དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་རྙོག་དྲ་བྱུང་བཞག་པ་དེ་འདྲས་རྐྱང་རྐྱང་ཆགས་ཀྱི་འདུག་བ། ད་དེ་ང་རང་ཚོ་དེ་སོ་སོ་ཡང་མ་ཡིན་པ་འཛམ་བུ་གླིང་ཡོངས་ལ་བསམ་བློ་བཏང་བ་ཡིན་ན་ཡང་ད་ག་རང་རེད། ང་ཚོ་ད་ལྟ་འཛམ་བུ་གླིང་གི་ནང་ལོགས་ལ་རྙོག་དྲ་ཆེན་པོ་བྱུང་བཞག་དམག་འཁྲུག་ཆེན་པོ་བྱུང་བཞག་རྒྱལ་རབས་ལ་མར་ཅིག་ལྟ། སོ་སོ་གི་ཨ་ནི་ཡང་དྲ་རྒྱ་ནང་ལོགས་ལ་མར་ཅིག་འཚོལ་ནས་དམག་འཁྲུག་ཆེན་པོ་བྱུང་བཞག་པ་མང་པོ་ཅིག་གནས་ཚུལ་ར་ཏག་ཏག་མ་འཕྲོད་པ་དང་གོ་ནོར་ཐེབས་པ་དེ་འདྲའི་རྐྱེན་གྱིས་དམག་འཁྲུག་བྱུང་བཞག་པ་མང་པོ་ཡོང་གི་འདུག་བ། ང་ཚོ་དམག་ཆེན་དང་པོ་ཨ་ནི་བྱུང་སྟངས་ཀྱི་རིམ་པ་ལ་ཅིག་ལྟ་དང་ར། ཨོ་སི་ཀྲི་ཡ་གི་རྒྱལ་པོ་དེ་ཨ་ནི་ག་འདྲས་ཟེར་ནས་ཤི་ནས་ཨ་ནི་དམག་ཆེན་དང་པོ་བྱུང་བཞག་དེ་ཚོ་ཅིག་ལྟ་དང་། ཨ་ནི་དམག་ཆེན་གཉིས་པའི་ནང་ལོགས་ལ་ད་ལྟ་འཇར་པན་ལ་ཨ་ནི་དེ་འདྲ་ཧི་རོ་ཤི་མ་དང་ནཱ་ག་ས་ཀི་ལ་འབར་རྫས་ཆེན་པོ་ཨེ་ཊམ་བམ་གཉིས་བརྡབས་པ་རེད་བ། འོ་འདི་རྐྱེན་དེ་ཡང་ཨ་ནི་དེའི་སྐབས་ཀྱི་འཇར་པན་གྱི་སྲིད་འཛིན་གྱི་སྐད་ཆ་ག་རེ་ལ་ཨ་ནི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་གོ་ནོར་ཐེབས་ནས་ཨ་ནི་འབར་རྫས་གཡུག་བཞག་པ་ཞིག་རེད་ཤག་འོ་འདི་ཚོའི་རིགས་ཅིག་དོ་སྣང་ཅིག་གནང་དང་ར། ཅིག་ཞིབ་འཇུག་ཅིག་གནང་དང་། ཨ་ནི་རྙོག་དྲ་མང་པོ་ཅིག་ གོ་ནོར་ཐེབས་པའི་དེ་རྐྱེན་གྱིས་རྙོག་དྲ་བྱུང་བཞག་པ། དེ་འདྲ་མང་པོ་ཡོང་གི་འདུག་ཨ། དེ་ནི་ང་ཚོ་ཕྱོགས་གཅིག་ནས་ང་རང་ཚོའི་མི་གི་རང་བཞིན་ལ། དོན་དངོས་སུ་མེད་པ་ཡིན་ན་ང་ཚོའི་རྣམ་རྟོག་གི་ཕར་ཞིག་དང་པོ་གཅིག་ལ་མིང་ཞིག་བཏགས། སྒྲོ་ཞིག་བཏགས། དཔེར་ན་ང་ཚོ་ཆོལ་ཁ་སྐད་ཆ་ཡིན་ན་དེ་ཆོལ་ཁ་གི་མིང་ཞིག་བཏགས། དེ་མིང་བཏགས་ཚར་བའི་རྗེས་ལ་ཨ་ནི་དེ་ལ་ང་དང་ཁོ་ལ་ནི་སོ་སོ་དབྱེ་འབྱེད། དབྱེ་འབྱེད་པ་དེ་རྐྱེན་གྱིས་ཨ་ནི་རྙོག་དྲ་ལུང་པ་གང་ཡོང་ཡ་དེ་འདྲ། མང་པོ་ཞིག་ང་རང་ཚོ་ད་ག་ཟིག་སྒྲོ་བཏགས་བཞག་རྒྱུ་ཞིག་རེད་འདུག་སྒྲོ་བཏགས་བཞག་རྒྱུ་དེ་ལ་བདེན་པ་འདྲ་བོ་ཅིག་ཡིན་ཤག་ཤག་བརྩིས་ནས་ཨ་ནི་རྙོག་དྲ་བྱུང་བཞག་པ། དེ་དཔེར་ན་ང་ཚོ་དེ་རིང་གི་སོ་སོ་གི་གྲོགས་པོ་འཆམ་པོ་ཞེ་པོ་ཞིག་ཡོད་པ་ཡིན་ན། དེ་ལ་མི་གཞན་པས་ཅིག་གིས་ཨོ་ཁོ་དེ་འདྲ་ཞིག་ཡོད་རེད་ད། མགོ་བདེ་བོ་ཡོད་རེད་ད་ཟེར་རོ་མང་པོ་ཞིག་ལབ། ཨ་ནི་སོ་སོ་གིས་ཡང་ཨ་དེ་འདྲ་ཡིན་གྱི་རེད་བསམ། བསམ་ནས་དེ་རིང་དཔེ་མཐོང་བ་དང་ཁོ་ར་དགའ་སང་སང་ཡོང་ཡ་དེ་སང་ཉིན་མཐོང་ཡོང་དུས་ཙམ་པ་ལ་ཁོ་ར་ཁོང་ཁྲོ་ལངས་ཡ་དང་ཞེ་མེར་ལངས་ཡ་དེ་འདྲ་གི་རང་བཞིན་ཡོང་གི་འདུག་ཨ། དེ་ཚོ་ཆ་ཚང་སོ་སོས་བསམ་བློ་ཡག་པོ་ཞིག་བཏང་ན་མི་ཤེས་པའི་དབང་གིས་རེད་འདུག་ཨ། ང་ཚོ་ཧ་མ་གོ་བའི་དབང་གིས། སྒྲོ་བཏགས་ནས། བྱས་ཙང་འདི་ཚོ་རིགས་བསམ་བློ་ཞིག་བཏང་བ་ཡིན་ན། ང་རང་ཚོའི་རྙོག་དྲ་ཅིག་བྱུང་ཡས་ཀྱི་སྒོ་ཞིག་སླེབས་ཡོང་དུས། དང་པོ་ཉིད་ནས་གནས་ཚུལ་གང་གི་དབང་གིས་རྙོག་དྲ་བྱུང་བཞག་པའི་གི་གནས་ཚུལ་འདི་བདེན་པ་རེད་འདུག་རེད་མི་འདུག་སོ་སོའི་གི་དང་པོ། ཚོར་བའི་གི་ཕར་ཨ་ནི་ཤུགས་རྐྱེན་སྤྲད་པ་མ་ཡིན་པ། སོ་སོ་བསམ་བློ་ཅིག་བཏང་ནས་ཨ་ནི། ག་འདྲ་ཞིག་རེད་ཞིབ་འཇུག་ཡག་པོ་ཅིག་བྱས་ནས་ཨ་ནི་ཅིག་བལྟ་བ་ཡིན་ན་རྙོག་དྲ་མང་པོ་ཅིག་རང་བཞིན་གྱིས་ཨ་ནི་མི་ཡོང་བ་དང་དེ་འདྲ་གི་ཁྱད་པར་ཡོང་གི་འདུག་བྱས་ཙང་སྲིད་པ་འཁོར་ལོ་གི་དཀྱིལ་མ་དེ་ཞེ་སྡང་དང་འདོད་ཆགས་གཉིས་ཀ་གཏི་མུག་གི་དབང་གིས་བྱུང་བ་རེད་ད་ལབ་ནས་བྱ་དང་སྦྲུལ་གཉིས་ཀ་ཕག་པའི་ཁ་ནས་ཐོན་པ་འདི་བསམ་བློ་ཅིག་བཏང་ནས་དེ་ནས་ང་ཚོ་བློ་སྐྱེད་ཆེན་པོ་ཞིག་ལེན་ཡ་འདུག་བྱས་ཙང་འོ་འདི་ཨ་ནི་ང་རང་ཚོའི་ནས་འདི་ཡང་སེ་ཡང་དུ་བསམ་བློ་བཏང་ནས་ཨ་ནི་རྙོག་དྲ་མང་པོ་ཅིག་ད་ག་རང་གིས་མི་ཡོང་བའི་གི་ཨ་ནི་ད་ག་རང་གིས་སྒོ་བཀག་གི་ཡོད་པ་དེ་ང་ཚོས་ཧ་གོ་ཐུབ་ཀྱི་འདུག་བྱས་ཙང་འོ་འདི་གི་ཨ་ནི་རྣམ་པ་ཚོ་ཡིན་ན་ཡང་འོ་འདི་ལ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྗེས་མ་ཡིན་ན་ཡང་ཅིག་རྙོག་དྲ་ཅིག་བྱུང་བའི་འགོ་ཚུགས་ཀྱི་ཡོད་ན་རང་དང་པོ་ཉིད་ནས་ཚོར་བའི་གི་ཤུགས་རྐྱེན་སྤྲད་པ་མ་ཡིན་པ་ཀླད་པའི་ཤུགས་རྐྱེན་ཅིག་སྤྲད་ནས་བསམ་བློ་ཅིག་བཏང་ནས་ཨ་ནི་བདེན་པ་ག་འདྲ་རེད་ཅེས་སོ་སོ་གིས་ཞིབ་འཇུག་བྱས། ཨ་ནི་སློབ་སྦྱོང་བྱས། དེ་བྱས་པ་ལ་བརྟེན་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་ག་འདྲ་ཞིག་བྱས་དོ། བསམ་བློ་བཏང་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་རེད་ཤག་འོ་དེ་བཞིན་ནི་རྣམ་པ་ཚོ་ལ་དེ་རིང་དེ་འབུལ་རྒྱུ་ཞུ་བ་ཡིན། ཐུགས་རྗེ་གནང་།